དང་པོ་ལ་དེ་འདྲ་བའི་ཁྱད་པར་གྱིས་ཁྱད་པར་དུ་བྱས་པ་མིན་པ། སེམས་ཅན་ཙམ་ཞིག་ཏུ་དམིགས་པར་གསུངས་ཏེ། དེ་ལ་སོགས་ལ་སེམས་ཅན་ལ་དམིགས་པའི་སྙིང་རྗེ་ཞེས་པ་ཡི་ཐ་སྙད་འདིར་ཞེས་ཉེ་དུས་མིང་ངོ་། ཐ་སྙད་འདིར་ཞེས་ད་ལྟའི་སེམས་ཅན་ཙམ་སེམས་ཅན་ལ་དམིགས་པའི་སྙིང་རྗེ་ཟེར་ལབ་པ་རེད་མ་གཏོགས་ངོ་ཐོག་པ་བྱས་ན་སེམས་ཅན་ཙམ་ལ་དམིགས་སྙིང་རྗེ་ཟེར་དགོས་རེད་དེ། ཁོ་ཉེ་བའམ་བསྡུ་བའི་ཆེད་དུ་དེ་ནི་ཐ་སྙད་དེ་ཚོར་ཡང་བ་དབང་དུ་བྱས་ནས་དེ་ནི་སེམས་ཅན་ལ་དམིགས་སྙིང་རྗེ་ཟེར་ལབ་པ་རེད་གསུངས། དེ་ལ་སྙིང་རྗེ་དང་པོ་དེའི་རྟག་གཅིག་རང་དབང་ཅན་གྱི་སེམས་ཅན་ལ་དམིགས་དགོས་པར་འདོད་པ་ནི། མི་རིགས་པ་སྨྲ་བ་སྟེ་ཟེར་ད་མི་རིགས་པ། ད་ནི་དབུ་མའི་འཇུག་བསྡུ་ལ་དྲངས་ཡོད་པ་རེད་བ་ཕར་རུ། མི་རིགས་པ་སྨྲ་སྟེ། བདག་མེད་པའི་ལྟ་བ་མ་རྙེད་པའི་རྒྱུ་ཡིན་སྙིང་རྗེ་ལ་ཡང་སེམས་ཅན་ཙམ་ལ་དམིགས་པ། དམིགས་ནས་སྐྱེ་བ་དུ་མ་ཡོད་པའི་ཕྱིར་དང་། གང་ཟག་གི་བདག་མེད་ཐུན་མོང་བ་དང་དེ་ཁོ་ན་ཉིད་ཀྱི་ལྟ་བ་རྙེད་པའི་རྒྱུ་ལ་ཡང་སྔར་བཤད་པའི་ཁྱད་པར་ཉིད། ཁྱད་པར་ཉིད་གང་གིས་ཡང་ཁྱད་པར་དུ་མ་བྱས་པའི་སེམས་ཅན་ལ་དམིགས་སྙིང་རྗེ་དུ་མ་ཡོད་པའི་ཕྱིར་རོ་ཞེས་གསུངས། དེ་དཔེར་ན་བུམ་པ་དེ་དཔེ་བ་རེད། བུམ་པ་ལྟ་བུ་འཛིན་པའི་རྟག་འཛིན་གྱི་ཞེན་ཡུལ་སུན་ཕྱུང་ནས་མི་རྟག་པ་མཐོང་བའི་ཆེད་དུ་ཀྱང་བུམ་པ་ལ་དམིགས་པ་འཇོག་རེས་ཀྱི་མི་རྟག་པའི་ཁྱད་པར་དུ་བྱས་ཏེ་བུམ་པ་དམིགས་པར་མི་འཇོག་པ་དུ་མ་ཞིག་ཡོང་ལ། བུམ་པ་མི་རྟག་པ་ཁོང་དུ་མ་ཆུད་པས་ཀྱང་བུམ་པ་དམིགས་པ་འཇོག་རེས་ཀྱི་རྟག་པའི་ཁྱད་པར་དུ་བྱས་ཏེ་བུམ་པ་དམིགས་པ་མི་འཇོག་པ་བཞིན་ནོ་ཟེར་དཔེ་བཀོད་པ་རེད། ད་དེའི་དཔེ་དེས་ད་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་ན། རེད་བ། སྙིང་རྗེ་དང་པོ་ད་ལྟ་རྟག་གཅིག་རང་དབང་ཅན་གྱི་སེམས་ཅན་ལ་དམིགས་པས་ཁྱབ་ཟེར་ལབ་པ་རེད་བ། ཁ་ཅིག་ད་དེ་ལ་གོ་རྒྱུ་ག་རེ་ཡོད་རེད་ཟེར་ན། རྟག་གཅིག་རང་དབང་ཅན་གྱི་སེམས་ཅན་ལ་དམིགས་པས་ཁྱབ་ཟེར་དེ་ཁྱེད་རང་དེ་གས་ཡོད་མ་རེད། སྙིང་རྗེ་དང་པོ་དེ་ལ་རེད་བ། ཐུན་མོང་བའི་བདག་མེད་དེ་ཚོ་རྟོགས་པའི་དབང་དུ་བྱས་ན་ཡང་དམིགས་པས་ཁྱབ་པ་ཡོད་མ་རེད། མ་རྟོགས་པའི་དབང་དུ་བྱས་ན་ཡང་ཁྱེད་རང་དེ་ལ་ཁྱབ་ཟེར་ཡོད་མ་རེད། ཁྱེད་རང་རྟག་གཅིག་རང་དབང་ཅན་གྱི་སེམས་ཅན་ལ་དམིགས་པས་ཁྱབ་ཟེར་གྱི་དེ་མ་རྟོགས་པའི་དབང་དུ་བྱས་ན་ཧ་ལམ་ཟེར་བ་རེད་བ། རྟག་གཅིག་རང་དབང་ཅན་གྱི་སེམས་ཅན་ལ་དམིགས་པས་ཁྱབ་ཟེར་ན་དེ་ལ་འགྲོ་ས་མེད་པ་ད། རེད་བ། དེ་དང་དེ་རྟོགས་ན་ཡང་ཁྱབ་པ་ཡོད་མ་རེད། མ་རྟོགས་ན་ཡང་ཁྱབ་པ་ཡོད་མ་རེད། ཁོ་དང་ཁོའི་ཁྱད་པར་དུ་བྱས་པའི་དེ་ལ་དམིགས་པ་བྱེད་པ་ལ་རྟོགས་མ་རྟོགས་པའི་གནས་ཚུལ་མ་རེད་གསུངས། ད་དཔེར་ན་གང་ཡིན་ཟེར་ན། བུམ་པ་མི་རྟག་པར་འཛིན་པའི་རྟག་འཛིན་ཞེན་ཡུལ་དེ་སུན་ཕྱུང་བའི་དབང་དུ་བྱས་ན་ཁོ་བུམ་པ་མི་རྟག་པར་རྟོགས་ཡོད་རེད་དེ། ཡིན་ན་ཡང་གང་ཟག་དེ་བུམ་པ་ལ་དམིགས་པ་ག་དུས་འཇོག་པ་དེ་ཡང་འཇོག་རེས་ཀྱིས་རྟག་པ་རེ་ཞིག་མི་རྟག་པའི་ཁྱད་པར་དུ་བྱས་པའི་བུམ་པ་ལ་དམིགས་པ་འཇོག་ཟེར་དགོས་མི་འདུག་ག། བུམ་པ་ལ་མི་རྟག་པའི་ཁྱད་པར་དུ་བྱས་པའི་བུམ་པ་ལ་དམིགས་པ་འཇོག་པ་དེ་ག་རེ་བྱེད་དགོས་རེད་ཟེར་ན། བུམ་པ་དེ་ནི་མི་རྟག་པའོ་སྙམ་པའི་བློ་དེ་མངོན་དུ་གྱུར་བའི་གནས་སྐབས་ཀྱི་བུམ་པ་ལ་དམིགས་པའི་བློ་དེ་ཡིན་ན་འོ་ད་མི་རྟག་པའི་ཁྱད་པར་དུ་བྱས་བུམ་པ་ལ་དམིགས་ནས་ཟེར་གྱི་རེད་མ་གཏོགས། ཡིན་གཅིག་མིན་གཅིག་ངེས་ཅན་བུམ་པ་མི་རྟག་པ་རྟོགས་པ་ཙམ་གྱིས་མི་རྟག་པའི་ཁྱད་པར་དུ་བྱས་བུམ་པ་ལ་དམིགས་ཟེར་དགོས་དེ་གང་དམིགས་པ་འཇོག་རེས་ཁྱབ་པ་ཡོད་མ་རེད། དེ་མཚུངས་བུམ་པ་རྟག་པར་འཛིན་པའི་རྟག་འཛིན་ཞེན་ཡུལ་སུན་མ་ཕྱུང་བའི་དབང་དུ་བྱས་ན་ཡང་ཡང་བུམ་པ་ལ་དམིགས་པ་འཇོག་རེས་ཀྱིས་རྟག་པའི་ཁྱད་པར་དུ་བྱས་བུམ་པ་དམིགས་པ་འཇོག་རེས་ཀྱིས་འཇོག་པའི་ཁྱབ་པ་ཡོད་མ་རེད། ཡང་བུམ་པ་དེ་ནི་རྟག་པའོ་སྙམ་པའི་བློ་དེ་མངོན་དུ་གྱུར་མ་གྱུར་བ་ཆེ་བུམ་པ་ལ་དམིགས་རེས་ཡོང་བ་དེ་ཚོས་བུམ་པ་ལ་དམིགས་པ་དེ་ཟེར་ན་རྟག་པའི་ཁྱད་པར་དུ་བྱས་བུམ་པ་ལ་དམིགས་པ་འཇོག་པའི་ཁྱབ་པ་ཡོད་མ་མེད་པ་དེ་ག་རེ་ཟེར་ན་བུམ་པ་དེ་ནི་རྟག་པའོ་སྙམ་པའི་བློ་དེ་མངོན་གྱུར་དུ་ཡོད་མ་རེད། དེ་དེ་ཁྱེད་རང་ཡིན་ད། སྙིང་རྗེ་དང་པོ་ལ་རྟག་གཅིག་རང་དབང་ཅན་གྱི་སེམས་ཅན་ལ་དམིགས་པས་ཁྱབ་ཟེར་ངེས་ཏེ། རྟག་གཅིག་རང་དབང་ཅན་གྱི་རྟོགས་མ་རྟོགས་པའི་དབང་དུ་བྱས་ན་ཡང་ཁྱབ་པ་ཡོད་མ་རེད། ཐུན་མོང་བའི་བདག་མེད་འམ་དེ་ཁོ་ན་ཉིད་ཀྱི་ལྟ་བ་རྙེད་པའི་དབང་དུ་བྱས་ན་ཡང་ཁྱབ་པ་ཡོད་མ་རེད་ཟེར། འོ་དེ་ཐུགས་སུ་རེད་ཟེར་བཀག་གི་ཡོད། དེའི་གནད་འགག་གོ་ཁོ་རང་ངོ་ཚུལ་དེ་བཤད་ནི་འགྲིག་གི་མི་འདུག་འོ་ན་ག་རེ་དགོས་ཀྱི་འདུག་ཟེར་ན། ངེས་པར་དུ་ནི་ཁོ་དང་ཁོ་ལ་དམིགས་པ་དེ་འཇོག་པའི་སྒང་ལ་ཁོའི་ཁྱད་པར་དུ་བྱས་ནས། ཁོའི་དམིགས་པར་འཇོག་པ་དེ་ལ་ངེས་པར་དུ་ག་རེ་དགོས་རེད་ཟེར་ན་བློ་དེ་མངོན་དུ་གྱུར་པ་དེ་དགོས་ཀྱི་རེད། ད་དེ་ང་ཚོ་སྤྱི་ཁྱབ་ཀྱི་སྟེང་དུ་ངེས་པར་བྱེད་ཀྱི་གཙོ་བོ་རེད། དཔེར་ན་དཔེར་ན་བུམ་པ་ལ་དམིགས་ན་རྟག་པའི་ཁྱད་པར་དུ་བྱས་པའི་བུམ་པ་ལ་དམིགས་པ་འཇོག་པ་ཞིག་ཡོད་པའི་སྐབས་དེ་ལ་ག་རེ་དགོས་རེད་ཟེར་ན་གང་ཟག་དེས་བུམ་པ་འདི་ནི་རྟག་པའོ་སྙམ་པའི་བློ་དེ་མངོན་གྱུར་དུ་ཡོད་དགོས་རེད། བུམ་པ་འདི་ནི་རྟག་པའོ་སྙམ་པའི་བློ་དེ་མངོན་གྱུར་དུ་ཡོད་བཞིན་པའི་གནས་སྐབས་ལ་གང་ཟག་དེའི་རྒྱུད་ལ་བུམ་པ་ལ་དམིགས་པའི་བློ་ཞིག་མངོན་དུ་གྱུར་ཡོང་ག་ལ། འོ་དེ་ལས་བུམ་པ་ལ་དམིགས་པའི་བློ་དེ་རྟག་པའི་ཁྱད་པར་དུ་བྱས་པའི་བུམ་པ་ལ་དམིགས་པའོ། ད་དེའི་གནས་སྐབས་ལ་ད་ཡང་བུམ་པ་དེ་ནི་མི་རྟག་པའོ་སྙམ་པའི་བློ་དེ་མངོན་དུ་གྱུར་བཞིན་པའི་གནས་སྐབས་ལ་བུམ་པ་དམིགས་པའི་བློ་ཞིག་མངོན་དུ་གྱུར་སོང་ན་འོ་དེའི་ད་མི་རྟག་པའི་ཁྱད་པར་དུ་བྱས་པའི་བུམ་པ་ལ་དམིགས་ཡིན་ཟེར་ལབ་ཆོག་གི་རེད། དེ་མེད་རྒྱུ་རྟོགས་མ་རྟོགས་ཡིན་ཟེར་མ་རེད། དེ་ཁོའི་གནད་འགག་ཁོ་བྱུང་ན་དེ་ངའི་ཁ་ཐུག་གོ་ད། ཉེ་རང་གཞུང་ནི་རྗེ་རིན་པོ་ཆེ་ཡིན་ད་བཀའ་ཐང་གི་གཞུང་གི་དགོངས་པ་དེ་ཅི་ཞིག་གི་སྟེང་ད་ཐུགས་སུ་ལོངས་སོང་དེ་ད་ཁ་ཐུག་དེའི་སྟེང་ནས་དེ་རིང་ང་རང་ཚོ་ཡིན་ད་སྐྱབས་འགྲོའི་ཁ་ཐུག་ད་གཙོ་བོ་ལ་ཐུགས་གཟིགས་དགོས་དེ་ད་རྒྱུ་མཚན་དེ་ལ་ཐུག་གི་འདུག་བ། བྱང་ཆུབ་སེམས་དཔའ་ཡིན་ན་སྐྱབས་འགྲོ་རྒྱུད་ལ་ལྡན་པས་ཁྱབ་ཀྱི་རེད། སེམས་ཙམ་པའི་ཡུལ་བྱང་ཆུབ་སེམས་དཔའ་ཡོད་རེད། ཁོས་ནི་སེམས་ཉིད་རེད་བ། རྣམ་མཁྱེན་དེ་ནི་བདེན་པར་གྲུབ་པའོ་སྙམ་པའི་བློ་དེ་མངོན་དུ་གྱུར་བཞིན་པའི་གནས་སྐབས་ལ། རྣམ་མཁྱེན་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་སྐྱབས་འགྲོ་མཚན་ཉིད་པ་མ་རེད། འོ་ད་དེའི་ཚེ་ནས་ཡིན་ན་ད་ག་རང་ང་ཁོ་ད་འདིའི་སྟེང་ནས་རེད་བ་ཁོ། འོ་ན་ཁོའི་རྒྱུད་ལ་སྐྱབས་འགྲོ་མཚན་ཉིད་པ་ཡོད་རེད་པས་ཟེར་ན་ཡོད་རེད། ཡོད་རེད་ག་རེ་ཟེར་ན། སེམས་ཙམ་པའི་རྒྱུད་ཀྱི་བྱང་ཆུབ་སེམས་དཔའ་ཡིན་ཕྱིན་ཆད་དེ་ལ་ག་དུས་ཡིན་ན་རྟག་པ་རང་བཞིན། རྫོགས་བྱང་གི་ཆོས་གང་འདྲ་ཡིན་ན་ཁོ་ནི་བདེན་པར་གྲུབ་པའོ་བདེན་པར་གྲུབ་པ་ཡིན་པ་བློ་མངོན་དུ་གྱུར་ཁྱབ་པ་ཡོད་མ་རེད། ཁོ་མངོན་དུ་མ་གྱུར་བའི་སྐབས་དེ་ལ་དཔེར་ན་རེ་བ་རྣམ་མཁྱེན་ཡི་སྟེང་བདེན་པར་གྲུབ་པ་ཡིན་པ་བློ་མངོན་དུ་མ་གྱུར་བའི་ས་མཚམས་པ་བྱང་ཆུབ་སེམས་དཔའ་ཞིག་ཡོད་རེད། དེ་འདྲ་བའི་གང་ཟག་དེའི་རྒྱུད་ལ་རྣམ་མཁྱེན་ལ་ཡིད་ཆེས་པའི་ཡིད་ཆེས་ཡོད་རེད། དེ་འདྲའི་སྐྱབས་འགྲོ་ཞིག་ཡོད་རེད། དེ་སྐྱབས་འགྲོ་མཚན་ཉིད་པ་རེད། དེའི་མཚམས་རེ་ནས་ཡིད་བརྟན་བྱས་ནས་སོང་ན་ཨ་ནི་ཨའི་དུ་རུ་དཀའ་ངལ་ཆགས་ཡོད་ཀྱང་མེད་པ་ཡིན། དེ་མ་བྱས་ན་དཀའ་ངལ་དེ་ཡོད་དུ་ཆགས་ཀྱི་ཡོད་རེད། ཁོ་ལ་སྐྱབས་འགྲོ་མཚན་ཉིད་པ་མེད་ཟེར་དགོས་ཡོད་གནས་ཚུལ་མི་འདུག་ཁོས་སྐྱབས་སུ་འགྲོ་སྟངས་ངོ་ལ་སྐྱབས་འགྲོ་མཚན་ཉིད་པ་ལ་འགྲོ་དང་མ་འགྲོ་དེ་ཕ་ཡི་བློ་ཁོ་མངོན་གྱུར་དུ་ཡོད་དང་མེད་ལ་ཐུག་འདུག་ཁོ་ཧིན་དི་ཧིན་དི་ཙམ་ཡང་ཁུ་འདུག་ཧིན་དི་ནི་བཀག་གནང་ག་ལ་ག་རེ་བཀག་གནང་འདུག་ཟེར་ན་སྙིང་རྗེ་དང་པོ་ལ། རྟག་གཅིག་རང་དབང་ཅན་གྱི་སེམས་ཅན་ལ་ཁྱེད་རང་དམིགས་པའི་ཆར་ཟིན་འདི་འགྲིག་གི་མ་རེད་ཟེར། མི་འགྲིག་པ་གང་ཡིན་ན་ནི། བདག་མེད་ཐུན་མོང་གི་བདག་མེད་རྟོགས་པ། དེ་ཁོ་ན་ཉིད་ཕྱི་དང་སྟོང་ཉིད་རྟོགས་པའི་དབང་དུ་བྱས་ན་ཡང་ཁྱབ་ཀྱི་མ་རེད། ཡང་མ་རྟོགས་པའི་དབང་དུ་བྱས་ན་ཁྱབ་ཀྱི་མ་རེད་གསུངས་པ་རེད་བ། ད་མི་ཁྱབ་པའི་རྒྱུ་མཚན་དེ་དག་སྒྲུབ་པ་ན་ང་ཚོ་ལ་དཔེར་ན་ཁྱོད་རང་ག་ཡོང་ན། སེམས་ཅན་རྟག་པར་བྱས་ནས་བཏང་དུས་དེ་ཉིད་སྐྱེས་ཆུང་བའི་དབང་དུ་བྱས་ན་ཡང་། གང་ཟག་དེ་མི་རྟག་པར་རྟོགས་ཡོད་རེད། སེམས་ཅན་མི་རྟག་པར་རྟོགས། བུམ་པའོ། བུམ་པ་མི་རྟག་པར་རྟོགས་ཡོད་རེད། རྟོགས་ཡོད་རེད་དེ་སེམས་ཆུང་བའི་དབང་དུ་བྱས་ན་བཏང་དུས་དེ་ཉིད་སེམས་ཆུང་བའི་དབང་དུ་བྱས་ན་བུམ་པ་མི་རྟག་པར་རྟོགས་ཡོད་ན་ཡང་། བུམ་པ་ལ་དམིགས་པ་འཇོག་རེས་ཀྱིས་མི་རྟག་པའི་སྐྱེ་བ་དེ་ཀྱིས་བུམ་པ་ལ་དམིགས་པ་འཇོག་པའི་ཁྱབ་པ་ཡོད་མ་རེད། མེད་པ་དེ་གང་ཡིན་ཟེར་ན་ཁོ་རང་གིས་བུམ་པ་མི་རྟག་པར་རྟོགས་ཡོད་རེད་དེ་བུམ་པ་མི་རྟག་པར་རྟོགས་པའི་བློ་དེ་མངོན་གྱུར་དུ་མེད་པའི་སྐབས་དེ་ལ། བུམ་པ་དེ་ནི་མི་རྟག་པ་ཡིན་པའི་བློ་དེ་མངོན་གྱུར་དུ་མེད་པའི་སྐབས་དེ་ལ་དེའི་བུམ་པ་ལ་དམིགས་པ་འཇོག་པ་ན་མི་རྟག་པའི་སྐྱེ་བ་དེའི་བུམ་པ་ལ་དམིགས་པ་འཇོག་ཟེར་དགོས་དོན་ཡོད་མ་རེད་གསུངས་པ་དེ་ཁྱོད་གསུངས་པ། ཡང་ཁོ་ཞེ་ཡུལ་སུས་མཐོང་ན་ཡང་ཡོད་མ་རེད། མ་བྱུང་ན་དེ་ཡི་ཁྱབ་པ་མ་བྱུང་བ་དེ་ཡི་རྟག་པ་དེ་ནི་བཏང་དུས་ཞེ་ཡུལ་སུས་མཐོང་བ་ཡོད་མ་རེད། ཡིན་ན་ཡང་ཁོ་ཞེ་ཡུལ་སུས་མ་བྱུང་བའི་དབང་དུ་བྱས་ནས་རྟག་པར་གྱི་ཁོ་ལ་བུམ་པ་དེ་ནི་རྟག་པའོ་སྙམ་པའི་བློ་མངོན་གྱུར་དུ་ཡོད་ཁྱབ་པ་ཡོད་མ་རེད། ཁྱབ་པ་མེད་པ་ཡིན་ལ་ཁོས་བུམ་པ་ལ་དམིགས་པ་འཇོག་བུམ་པ་རྟག་པ་དེ་ནི་བཏང་དུས་ཞེ་ཡུལ་སུས་བྱུང་ཡོད་མ་རེད། བུམ་པ་དེ་ནི་རྟག་པའོ་སྙམ་པའི་བློ་དེ་མངོན་གྱུར་དུ་ཡོད་མ་རེད། མེད་པའི་སྐབས་དེ་ལ་དེ་འདྲ་བའི་བུམ་པ་ལ་དམིགས་པའི་བློ་དེ་རྟག་པའི་ཁྱད་པར་གྱིས་བུམ་པ་ལ་དམིགས་ཟེར་དགོས་དོན་ཡོད་མ་རེད་གསུངས་པ་རེད་བ། དེ་ཡིན་ཙང་ད་ས་མཚམས་རིགས་ཀྱི་བྱང་ཆུབ་སེམས་དཔའ་ལ་དེ་ཏག་ཏག་སྦྱར་འདའ་དེ་གསུངས་པ། སེམས་རྣམ་མཁྱེན་བདེན་པར་གྲུབ་པའོ་སྙམ་པའི་བློ་རྟག་པར་ཡོད་མངོན་དུ་གྱུར་མ་གྱུར་གང་ལྟར་ཡོད་རེད། མངོན་དུ་གྱུར་བ་ཡོད་རེད་བསམ་བསམ་པ། མངོན་དུ་མ་གྱུར་བ་ཡོད་རེད། ག་དུས་ཡིན་ན་བསམ་བསམ་པ་རྟག་པར་ཡིན་པས་རྣམ་མཁྱེན་དེ་བདེན་པར་གྲུབ་པའོ་སྙམ་པ་བསམ་དགོས་ཀྱི་ཡོད་མ་རེད། དེ་ག་དུས་ཡིན་ན་ཁོ་མངོན་གྱུར་དུ་ཡོད་རེད། ཁྱོད་ཁོ་ཡོད་མེད་བར་བ། རེད་བ། བསམ་བསམ་པ་གཉིད་ལ་ཤོར་ཨ་ཡོང་གི་རེད། གཉིད་ལ་མ་ཤོར་ན་དགོས་ཡས་ཡོད་མ་རེད། དེ་དགོས་ཡས་ཡོད་མ་རེད། མི་དགོས་པ་ཡིན་ལ་དེའི་ཁྱད་པར་དེ་དེའི་སྟེང་ནས་ཤེས་སོང་ན། རྗེ་རིན་པོ་ཆེའི་གཞུང་དེའི་སྟེང་ནས་གཏུགས་སོང་ན་དེ་ནི་ད་ག་ཡིན་པ་འདྲ་བསམ་ད་དེ་རེད་བ། ཧ་བཏང་ཚར་སྟོང་ང་ལ་ཡིན་ད་དབུ་མའི་སྤྱི་དོན་ལ་ངས་དྲངས་ནས་བསྒྲུབས་ཡོད་རེད། ད་སྟོང་ང་ལ་ཡང་ཁོ་ཧ་ནན་པོ་བྱས་བཏང་བ་དེ་ནི་ཡིན་ན་དེ་ལྟ་བུ་བཤད་མི་ཤེས་ན་རྒྱ་ཆེན་པོ་ཡོད་རེད། རྒྱ་ཆེན་པོ་ག་དུས་ཡོད་ཟེར་ན་ཁོ། སྙིང་རྗེ་དང་པོ་ལ་རྟག་པ་ཡི་ཁྱབ་པ་ཁ་སང་རྟག་གཅིག་རང་དབང་ཅན་སེམས་ཅན་ལ་དམིགས་པའི་ཁྱབ་ཟེར་ལབ་པ་ལ། གང་ཟག་གི་བདག་མེད་ཐུན་མོང་དུ་ད་ཁོ་ན་ངས་རྟག་པ་རྙེད་པའི་རྒྱུ་ལ་ཡིན་ནས་མ་རྙེད་པའི་རྒྱུ་ལ་མེད་ཟེར་གསུངས་ག་དེ་དེའི་ཨ་ཡོ་རུ་དམིགས་པའི་མ་ཁྱབ་པ་དེ་གང་ཚིག་ཅིག་འགྲིག་གི་ཡོད་དམ་མེད་ཧོ་རྒྱ་སེང་བལྟས་སུ་འདུག་ག་ད་ཅི་ཏག་ཏག་སོང་ཙང་གཞུང་རིམ་ཆེ་བ་ཆེ་བ་འགྲོ་ཡི་མི་འདུག་ག་དེ་ཐུགས་ཚོར་ད་དེ་ཐུགས་ཆེ། ད་འདིའི་སྙིང་རྗེ་གསུམ་ནི་དམིགས་པ། ད་འདུག་སོང་བ་འདུག་བ། དེ་ནི་ཁྱད་པར་འདིའི་བུམ་པ་ལ་དམིགས་པ་མི་འཇོག་པ་བཞིན། འདིའི་སྙིང་རྗེ་གསུམ་ནི་དམིགས་པ་གསུམ་པོ་གང་ལ་དམིགས་ཀྱང་ད་དམིགས་པ་གསུམ་ཡོད་རེད་བ། སོ་སོ་སོ་ལ། སེམས་ཅན་ཙམ་ལ་དམིགས་སྙིང་རྗེ་དེ། སེམས་ཅན་ཙམ་ལ་དམིགས་པ་བྱས། གཅིག་པོ་དེ་མི་རྟག་པའི་ཁྱད་པར་གྱིས་སེམས་ཅན་བྱས། སེམས་ཅན་ནི་བདེན་མེད་ཁྱད་པར་བྱས། སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱོབ་པར་འདོད་པའི་རྣམ་པ་ཅན་ཡིན་པས། ཉན་རང་གི་སྙིང་རྗེ་ལས་ཁྱད་པར་ཤིན་ཏུ་ཆེའོ་གསུངས། ད་དེ་ང་ཚོ་དུས་ཡུན་ང་ཚ་ལ་ཡར་སོང་ད་ལྟ་བ་རེད་བ། རྗེ་རིན་པོ་ཆེའི་གསུང་ལ་ག་རེ་གསུངས་འདུག་ཟེར་ན། སྙིང་རྗེ་གསུམ་པོ་དེ་ནི་སྙིང་རྗེ་ཆེན་པོ་ལ་ཞོག་པ་གནང་བ་རེད། སྙིང་རྗེ་ཆེན་པོ་ལ་ཞོག་པ་གནང་ག་ལ། སྙིང་རྗེ་ཆེན་པོ་གསུམ་པོ་དེ་སྙིང་རྗེ་ཆེན་པོ་ལ་ཞོག་པ་གནང་ཡོད་པས། འོ་ན་སྙིང་རྗེ་གསུམ་ད་རང་ཞོག་པ་གནང་བ་མ་རེད། འོ་ན་དབུ་མ་འཇུག་པའི་ཡན་ལག་གི་མཆོད་བརྗོད་ཀྱི་བསྟན་བཅོས་གཙོ་བོར་གྱུར་སྙིང་རྗེ་གསུམ་ཡོད་རེད། འོ་དེ་གསུམ་པོ་དེ་ད་སྙིང་རྗེ་ཆེན་པོ་ལ་ཞོག་པ་གནང་བ། སྤྱིར་བཏང་ཡང་སྙིང་རྗེ་གསུམ་པོ་དེ་སྙིང་རྗེ་ཆེན་པོ་ལ་བཞག་ཟེར་ལབ་ན་ཡང་རྗེ་བཙུན་གྱི་ཡིག་ཆ་གང་ལ་ཤོག་གི་རེད་མ། ཤོག་ར་དེ་གང་གི་སྙིང་རྗེ་གསུམ་གྱི་མཚན་ཉིད་བཏང་ནས་ཡང་ཨ་རུ་ཉན་རང་གང་ཟག་ཞིག་ལ་སྙིང་རྗེ་གསུམ་དག་ཡོད་རེད། རྗེ་བཙུན་གྱི་མཚན་ཉིད་ཞོག་ཡས་དེ་ཚོ་ལ་ཉན་རང་གང་ཟག་ཞིག་ལ་སྙིང་རྗེ་དེ་གསུམ་དག་ཡོད་རེད། ད་འདུག་ལུགས་གང་ཡོང་ན་ཉན་རང་གི་སྙིང་རྗེ་ལས་ཁྱད་པར་དུ་འཕགས་པའོ་གསུངས་འདུག་ག་དེ་ཙང་ག་རེ་ཟེར་ན་མཆོད་བརྗོད་ཀྱི་སྐབས་འདིར་དེ་ནས་འདི་ལྟར་དང་པོ་ང་ཞེ་བདག་ལ་ཞེན་གྱུར་པ་ཟེར་ས་དེ་ཡིན། ད་མཆོད་བརྗོད་ཀྱི་སྙིང་རྗེའོ་དེ་ཉིད་རེད་བ། དེ་འདྲ་བའི་སྙིང་རྗེ་གསུམ་པོ་དེ་རེད་བ། བྱང་སེམས་ལས་དང་པོ་སྔོན་དུ་འགྲོ་རྒྱུའི་སྙིང་རྗེ་ལ་ཡང་ཁོ་གསུམ་ཀ་སྙིང་རྗེ་གསུམ་ཀ་ཡོད་མེད། བྱང་སེམས་དབང་པོ་རྣོན་པོའི་ལ་སྦྱར་ནས་ཤེས་ནས་རྣོན་པོ་ལ་ངེས་པར་དུ་འགྲོ་བ་ཞིག་ཡོད་རེད། རྟུལ་བོ་ལ་འགྲོ་བ་དེ་ངེས་པར་དུ་འགྲོ་བའི་ཁྱབ་པ་མེད་པར་འཁོད་རེད། ཅི་ལྟར་ཡིན་ན་འདིའི་སྐབས་འདིའི་སྙིང་རྗེ་གསུངས་པ་དེ་ཉན་རང་གི་སྙིང་རྗེ་ལས་ཁྱད་པར་དུ་འཕགས་པ་དེ་ག་རེ་བཞག་པ་རེད་ཟེར་ན། སྡུག་བསྔལ་དང་སེམས་ཅན་ཐམས་ཅད་ལ་ནི་སྡུག་བསྔལ་དང་བྲལ་བ་དེ་སྐྱོབ་པར་བྱེད་པའི་བཅོམ་ལྡན་གྱི་རྣམ་པ་ཅན་སྙིང་རྗེ་རེད། བཅོམ་ལྡན་སྙིང་རྗེ་ཡིན་ཙང་ཉན་རང་གི་སྙིང་རྗེ་ལས་ཁྱད་པར་དུ་འཕགས་པ་རེད་གསུངས་ཏེ། བྱས་ཙང་ད་སྙིང་རྗེ་ཆེན་པོ་ལ་རེད་པ། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་དམིགས་ནས་སྡུག་བསྔལ་དེ་ལས་སྐྱོབ་པར་བྱེད་པའི་རྣམ་པ་ཅན་གྱི་དགོས་པ་རེད་ཟེར་ནས་དེ་ལྟར་རེད་གསུངས་ད། བཅོམ་ལྡན་གྱི་སྙིང་རྗེ་དེ་དག་ཉན་རང་གང་ཟག་རྒྱུད་ལ་མེད་དེ། གཅེས་འཛིན་ཁོའི་དབང་གིས་བཀག་ཡོང་གི་ཡོད་རེད། ད་རང་གཅེས་འཛིན་གྱི་བློ་དེ་ཡོད་ཡིན་ཙང་གཞན་སྡུག་བསྔལ་ལས་སྐྱོབ་པར་འདོད་པ་དེ་ཡོད་མ་རེད། མི་སེམས་པ་ཡོད་རེད་དེ་རང་གིས་སྐྱོབ་པར་འདོད་པའི་བཅོམ་ལྡན་དེ་ཡོད་མ་རེད། སྙིང་རྗེ་ཆེན་པོ་ཡོད་གནས་སྐབས་ལ་ཁོ་གང་ཟག་ཁོ་རང་གང་རེད་པ། སྐྱེས་བུ་ཆེན་པོའི་བར་ལ་ཚུད་པ་རེད། རང་དང་གཞན་གཉིས་ཀྱི་ནང་ནས་རེད་པ། གཞན་སྐྱེས་པ་དང་རང་ཡར་བ་ཐོབ་པའི་སྐབས་རེད་པ། རེད་པ། སྙིང་ཆེན་པོ་སྐྱེ་ཡོང་སྐབས་ལ་འོ་དེའི་སྐབས་དེ་ལ་ད་དེ་འདྲ་བའི་སྙིང་རྗེ་ཆེན་པོ་དེ་རེད་པ། བཅོམ་ལྡན་གྱི་རྣམ་པར་སྐྱེ་རེད། ཅིའི་ཕྱིར་ཉན་རང་གི་སྙིང་རྗེ་ལས་ཁྱད་པར་དུ་འཕགས་པ་ཡིན། འོ་དེ་ཏག་ཏག་ཆོས་ལོངས་ཁོ་རང་ལ། ད་དེ་གསུངས་པའི་སྟངས་ནི་དེ་ནི་ག་ཡིན་ན། ཡ་ཡི་སྙིང་རྗེ་གསུམ་ཟེར་ཏེ་སྙིང་རྗེ་གསུམ་པོ་དེ་ཆོས་ལ་དམིགས་སྙིང་རྗེ། དམིགས་མེད་ལ་དམིགས་སྙིང་རྗེ། སེམས་ཅན་ཙམ་ལ་དམིགས་སྙིང་རྗེ་གསུམ་པོ་དེ་རེད་ཟེར་ན་འཐད་མ་རེད་ཟེར་རྒྱུ་རེད་བ། འོ་ན་ག་རེ་ཟེར་ན། འོ་ཚིག་འདི་ཡི་མཆོད་བརྗོད་གཞུང་འདི་ཡི་བསྟན་བྱའི་གཙོ་བོར་གྱུར་པའི་སྙིང་རྗེ་གསུམ་པོ་དེ། བསྟན་བྱའི་གཙོ་བོར་གྱུར་པའི་སྙིང་རྗེ་གསུམ་པོ་དེ་ལ་སྙིང་རྗེ་ཆེན་པོ་ཡིན་པའི་ཕྱིར། དབུ་མའི་གཞི་དུས་ལ་མཚན་ཉིད་ཞོག་ཅིང་བསྟན་བྱའི་གཙོ་བོར་གྱུར་པའི་སྙིང་རྗེ་གསུམ་གྱི་མཚན་ཉིད་ཞོག་པ་གནང་གི་ཡོད་མ་རེད། འོ་ན་ག་རེ་བཞག་ཟེར་སྙིང་རྗེ་གསུམ་གྱི་མཚན་ཉིད་ཞོག་པ་གནང་གི་ཡོད། འོ་དེ་རེད་ད། རེད་པ། དོན་མ་ལབ་ན་དབུ་མའི་གཞི་དུས། དཔེར་ན། སྙིང་རྗེ་གང་ཞིག་སེམས་ཅན་མི་རྟག་པ་དེ་བཞག་པའི་དངོས་སུ་ཟིན་པ་དེ་ཆོས་ལ་དམིགས།